ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ། ཨ་ནི་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་འདོན་ཐེངས་43འདིའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་ཡ་ཡོད་ཟེར་ན། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ངོ་རྒོལ་དང་ཕྱི་འབྲེལ་གྱི་ཨ་ནི་བཀག་སྡོམ་བྱེད་མིན་ལ་མ་ལྟོས་པར་ཨ་ནི་ད་ལྟ་ཨེ་ཙི་ཝ་ནི་རྒྱལ་པོ་སྐུ་ཕྲེང་གསུམ་པ་དེས་གདན་ཞུ་བྱས་པ་ལྟར་ཨ་ནི་ཕ་གིའི་རྒྱལ་པོ་དེའི་ཁྲི་སྟོན་གྱི་མཛད་སྒོའི་དུས་དྲན་ཐོག་ལ་ཡང་བཅར་ཐུབ་པའི་དེ་འདྲའི་གནས་ཚུལ་ཞིག་འདུག་འོ་འདི་ཞུ་ཡ་ཡིན། ཐའེ་ཝན་གྱི་FTV་བརྙན་འཕྲིན་ཁང་གིས་གསར་འགྱུར་སྤེལ་བར་གཞིགས་ན། ཐའེ་ཝན་སྲིད་འཛིན་ལའེ་ཆིང་ཏེ་རྒྱ་ནག་དམར་གཞུང་གི་ངོ་རྒོལ་དང་ཕྱི་འབྲེལ་བཀག་སྡོམ་ལས་རྣམ་པར་རྒྱལ་ནས། ཨེ་སི་ཝ་ཏི་ནི་རྒྱལ་དོན་འཚམས་འདྲིར་ཕེབས་ཐུབ་པ་བྱུང་བ་རེད། ཐོག་མའི་འཆར་གཞི་ལྟར་བྱས་ན། སྲིད་འཛིན་ལའེ་ཆིང་ཏེ་ཟླ་བ་4པའི་ཚེས་21ཉིན་ཐའེ་ཝན་ཧྭ་ཧང་ཆེས་མཐོའི་གནམ་གྲུར་ཞུགས་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་འཇར་མན་བརྒྱུད་ཕེབས་འཆར་ཡོད་ཀྱང་། ལམ་བར་ཨ་མི་རི་ཀའི་ནང་ཡོད་པའི་རྒྱལ་ཁབ་ཆུང་གྲས་གསུམ་ཡོད་པ་འདི་གས་ལ་རྒྱ་ནག་དམར་གཞུང་གིས་རོགས་དངུལ་ཟེར་ཡག་དོན་དུ་བུན་ཡང་ཤུགས་ཆེན་པོ་གཡར་ཡོད་པ་འདི་གས་ཀྱི་ཁ་ལ་འཁྱེར་ནས་ཁོང་ཚོ་ལ་ཡ་ཨ་ནི་ངན་སྐུལ་བྱས་ཏེ་ལའེ་ཆིང་ཏེ་གི་གནམ་གྲུའི་མཁའ་ལམ་ཁོང་ཚོའི་མཁའ་ལམ་བརྒྱུད་བྱས་འགྲོ་མི་ཆོག་པའི་བཙན་བཀའ་བཏང་བ་དང་། གལ་ཏེ་སུ་ཞིག་གིས་མཁའ་ལམ་མ་བཀག་པ་ཡིན་ན། དེ་དང་དངུལ་བུན་འཕྲལ་དུ་མཚམས་འཇོག་བྱེད་རྒྱུའི་སྡིགས་ར་བསྐུལ་ཡོད་པར་བརྟེན། ལའེ་ཆིང་ཏེ་ཨེ་ཏི་ཝ་ཏིའི་རྒྱལ་པོའི་དུས་དྲན་གྱི་མཛད་སྒོའི་ཐོག་ལ་ཡང་ཕེབས་ཡག་ལ་ཡ་ཨ་ནི་གནས་སྐབས་ཅིག་ཕྱིར་འཐེན་གནང་དགོས་བྱུང་འདུག་འོན་ཀྱང་ཉིན་ཤས་ལས་མ་སོང་བར་ཨེ་སི་ཝ་ཏི་ནིའི་རྒྱལ་པོས་ཆེད་གཏོང་གནམ་གྲུ་དང་ཁོང་གི་སྐུ་ཚབ་མངགས་ཏེ་ལའེ་ཆིང་ཏེ་བདེ་ཐང་ངང་ཨེ་ཏི་ཝ་ནིར་ཕེབས་ཐུབ་པ་བྱུང་བ་དང་། དེ་གར་ཡང་རྒྱལ་པོ་དང་ཨ་ནི་མི་མང་ནས་ཆེས་མཐོའི་ཨ་ནི་ཕེབས་བསུ་ཞུས་ཡོད་པ་རེད། ལའེ་ཆིང་ཏེ་ཨེ་ཏི་ཝ་ནིའི་རྒྱལ་པོའི་ཕེབས་བསུའི་མཛད་སྒོའི་ཐོག་ད་རེས་ཁོང་རྒྱ་ནག་དམར་གཞུང་གི་རྒྱལ་སྤྱིའི་མཁའ་ལམ་གྱི་ལམ་སྲོལ་ལ་རྩིས་མེད་རྡོག་རོལ་བཏང་བའི་ངན་འཆར་ལམ་ལྷོང་མ་བྱུང་ལ། ཁོང་དངོས་སུ་ཕེབས་ཐུབ་པའི་མྱོང་ཚོར་ཆེན་པོས་ཐའེ་ཝན་མི་མང་ལ་བརྙན་འཕྲིན་བརྒྱུད་ལམ་བརྒྱུད་ཨ་ནི་ནས་གཏམ་བཤད་ཅིག་གནང་འདུག་ཁོང་གིས་ཐའེ་ཝན་གྱི་སྤུན་ཟླ་ཚོ། ང་དེ་རིང་སྔ་དྲོ་ང་ཚོའི་གྲོགས་པོ་རྒྱལ་ཁབ་ཨེ་སི་ཝ་ཏི་ནི་ལ་སླེབས་ཡོད། ཐོག་མར་ཟླ་བ་4པའི་ཚེས་22ཉིན་གཏན་འཁེལ་བྱས་པར། འཚམས་འདྲི་འདི་སྔོན་ལ་ཚོད་དཔག་མ་ཐུབ་པའི་ཕྱི་ཕྱོགས་ཀྱི་ཤུགས་རྐྱེན་འོག་ཕྱིར་འགྱངས་བྱས་པ་ཡིན། ཉི་མ་འགའ་ཤས་རིང་ང་ཚོའི་ཕྱི་འབྲེལ་དང་རྒྱལ་སྲུང་རུ་ཁག་གི་ཧུར་ཐག་འབད་བརྩོན་ལ་བརྟེན་ནས་ས་དེར་བདེ་བླག་ངང་འབྱོར་ཐུབ་པ་བྱུང་། ཕྱིར་འགྱངས་བྱེད་མིན་ལ་མ་ལྟོས་པར་ཨེ་སི་ཝ་ཏི་ནིའི་མི་མང་དང་གཞུང་ནས་ང་ཚོར་ཕེབས་བསུ་གཟབ་རྒྱས་ཞུས་གནང་བྱུང་། ང་ཚོའི་འགྲུལ་བཞུད་དེ་དཔལ་འབྱོར་དང་ཞིང་ལས། རིག་གནས་དང་ཤེས་ཡོན། འབྲེལ་བ་སྔར་ལས་ཤུགས་ཆེར་བཏང་བ་དང་། ཐའེ་ཝན་དང་ཨེ་སི་ཝ་ནིའི་བར་གྱི་མཛའ་གྲོགས་གཏིང་ཟབ་ཏུ་གཏོང་ཐུབ་པ་བྱུང་ཡོད། ཕྱི་འབྲེལ་དང་དཔལ་འབྱོར་གྱི་གནོན་ཤུགས་སྣ་ཚོགས་དབང་གིས་རང་ཉིད་ཀྱི་བྱ་སྤྱོད་དེ་ཐའེ་ཝན་གྱི་རྒྱལ་སྤྱིའི་འབྲེལ་བའི་བར་སྟོང་ལ་སྐུལ་འདེད་གཏོང་བར་བེད་སྤྱོད་གཏང་རྒྱུ་ཡིན། ངས་ཐའེ་ཝན་མི་མང་གི་ཚབ་ཞུས་ཏེ། རྒྱལ་པོ་མ་ས་ཏི་ཨིལ་སྐུ་ཕྲེང་གསུམ་པ་མཆོག་དང་ཁོང་གི་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འཛམ་གླིང་དུ་བསྐྱོད་དེ་བཟང་སྤྱོད་ཀྱི་སྟོབས་ཤུགས་ཚང་མར་རོགས་རམ་དང་ཕན་ཐོགས་བྱེད་པ་ནི་ཐའེ་ཝན་མི་མང་གི་བློས་གཏོང་བྱེད་ཐབས་མེད་པའི་ཐོབ་ཐང་ཞིག་ཡིན་པ་དང་། ང་ཚོས་འཛམ་གླིང་ལ་འཁུར་བའི་བླ་ན་མེད་པའི་འགན་འཁྲི་དེ་ཡིན་ཞེས་ཁོང་གིས་གཏམ་བཤད་ནང་གསུངས་ཡོད་པ་རེད། ཚོད་དཔག་བྱས་ན་ཨེ་ཏི་ཝ་ནི་ལ་སྤྱི་ལོ་2010ལོར་མི་འབོར་ཞིབ་བཤེར་བྱས་པར་བརྩིས་ན་མི་འབོར་94874ཡོད་པ་དང་། ཛིམ་པ་རི་རྒྱུད་ཀྱི་མ་ཧ་བ་ནི་ཆུ་བོ་དང་དེའི་ཡན་ལག་པོ་ལན་ཆེན་ཆུ་བོ་གཉིས་ཀྱི་ཧོ་ཧོ་ས་ཁུལ་དུ་གནས་ཡོད་ཅིང་། རྒྱལ་ས་ཡང་དེ་ཡིན། 1902ལོར་ཟླ་བ་དང་པོའི་ནང་རྒྱལ་ཁབ་ཀྱི་འཛིན་སྐྱོང་ལྟེ་གནས་ཐོག་མར་མ་ཧ་བ་ནི་ཟེར་བའི་ས་ཁོངས་འདི་མན་ཙི་ནི་ཞེས་པར་མིང་བཏགས་ནས་སྤོས་རྗེས་གྲོང་ཁྱེར་དེ་འཕེལ་རྒྱས་ཆེན་པོ་བྱུང་ཡོད་པ་རེད། ས་ཆ་དེ་དང་པོ་ཐོག་མར་དབྱིན་ཇིའི་མཚོ་དམག་དམག་དཔོན་ཞིག་གིས་ས་དེ་རྩད་ཆོད་དེ། དབྱིན་ཇིའི་མི་གཞིས་ཆགས་ཏེ་དབྱིན་ཇིའི་རྒྱལ་ཁབ་ཆེན་པོ་བཟོ་བའི་དུས་སྐབས་སུ། 1902ལོར་སའུ་ཐི་ལེན་ཌ་སྲུང་སྐྱོབ་རྒྱལ་ཁབ་གསར་པའི་རྒྱལ་སའི་ལྟེ་གནས་སུ་གསལ་བསྒྲགས་བྱས་ཡོད་ཀྱང་། སའུཐ་ཨ་ཕི་རི་ཀའི་མི་རིགས་ནག་པོ་ཚོ་སྐབས་དེར་གྲོང་ཁྱེར་ནང་སྡོད་ཆོག་པའི་དབང་ཆ་མེད་དུས། ཉེ་འགྲམ་གྱི་གྲོང་གསེབ་ཁུལ་དུ་སྡོད་དགོས་བྱུང་ཡོད། 1930ལོར་མ་ཧ་བ་ན་ལ་གློག་དང་ཆུ། ཁ་པར་མཐུད་ཡག་སྨན་ཁང་བཅས་རིམ་པས་འཛུགས་སྐྲུན་བྱས་ཡོད་ཀྱང་། སའུཐ་མི་མང་ཆེ་བ་གྲོང་གསེབ་ཁུལ་དུ་བསྡད་པ་དང་། ཨེ་སི་ཝ་ཏི་ནིའི་ཕྱི་རུ་ལས་ཀ་བྱེད་ཀྱི་ཡོད། དམག་འཁྲུག་རྗེས་སུ་གྲོང་ཁྱེར་ནང་ཚོང་ལས་སློབ་གྲྭ་གསར་འཛུགས་བྱས་པ་དང་། མ་བུ་ཊོ་ནས་ལྷོ་ཨ་ཕི་རི་ཀ་དང་ལོ་སོ་ཐོ་ཡར་གཏེར་ཁ་དང་མཐུན་པའི་སྒོ་འཕར་མེ་འཁོར་འབྱོར་ཐུབ་པ་བྱུང་བ་རེད། ཨེ་སི་ཝ་ཏི་ནིའི་རང་དབང་ཐོབ་རྗེས་ཀྱི་ལོ་ཤས་ནང་དབྱིན་ཇིའི་གཞུང་ཚབ་ཁང་ལྟ་བུའི་གཞུང་གི་ཁང་པ་མ་ཧ་བན་དུ་བསྐྲུན་ཡོད། འཕེལ་རྒྱས་འདི་ཨེ་སི་ཝ་ཏི་ནིའི་ཡུལ་སྐོར་ལས་རིགས་དང་མཉམ་དུ་བྱུང་བ་དང་། དེའི་ལྟེ་གནས་ནི་མ་ཧ་བ་ནི་ཡིན། དེང་སང་མ་ཧ་བ་ནི་ནི་མགྲོན་ཁང་དང་སྤྲོ་སྐྱིད་ཁང་དང་ཀོ་ཕིའི་རྩི་ཐང་ལྟ་བུའི་ཡུལ་སྐོར་བ་ཚོས་དོ་སྣང་བྱེད་སའི་ས་ཁུལ་ཞིག་ཏུ་གྱུར་ཡོད། ལོ་བཅུ་གྲངས་སྔོན་དུ་ཐེ་ཝན་མི་སེར་རྒྱལ་ཁབ་དང་ཕྱི་འབྲེལ་རྒྱལ་ཁབ་ཀྱི་འབྲེལ་བ་བཙུགས་ནས་བཙུགས་མཁན་གྱི་རྒྱལ་ཁབ་ཨང་དང་པོའི་གྲས་ཡིན་པ་དང་། སྨན་བཅོས་འཕྲོད་བསྟེན་དང་ཞིང་ལས་ལག་རྩལ། ཕྱུགས་རིགས་གསོ་ཚགས། ནུས་པའི་འབྱུང་ཁུངས་སོགས་ལ་ཡང་ཕན་འབྲས་ཆེན་པོ་བྱུང་ནས། ད་ལྟ་བར་རྒྱ་ནག་དམར་གཞུང་གིས་ཞི་དྲག་གཉིས་ནས་འབྲེལ་ལམ་གཏོར་བཤིག་བཏང་བའི་ལས་འགུལ་མང་པོ་སྤེལ་ཡོད་ཀྱང་། ཨེ་ཏི་ཝ་ནིའི་རྒྱལ་པོ་དང་མི་མང་ནས་ཁ་གཏད་གདོང་ལེན་བྱས་ཏེ། ཐེ་ཝན་དང་འབྲེལ་བ་བརྟན་པོ་གནས་ཐུབ་པ་བྱུང་ཡོད་པ་རེད། ད་རེས་ཡང་ལའེ་ཆིང་ཏེ་ཨེ་ཏི་ཝ་ནིར་ཕེབས་ཐུབ་པ་འདིར་རྒྱ་ནག་གཞུང་ཕྱོགས་ནས་དམའ་འབེབས་དང་ཨ་ནི་ག་སུ་རེད། ཁ་རྡུང་དེ་བཏང་ཡོད་ནའི་ལས། དེས་ཐེ་ཝན་ནང་ལ་ཡང་ཐེ་ཝན་མི་མང་ཚོས་ད་ལྟ་ཐེ་ཝན་གྱི་ཕྱི་འབྲེལ་རྒྱ་ནག་གི་བཀག་སྡོམ་ལས་བརྒལ་ཐུབ་ནས་ཨ་ནི་ཕྱི་འབྲེལ་གྱི་ལམ་ཁ་གསར་པ་ཞིག་གཏོད་ཐུབ་པ་དང་། ལྷག་པར་དུ་རྒྱལ་སྤྱིའི་ཨ་ནི་བརྒྱུད་ལམ་ཁག་ནས་ད་རེས་ལའེ་ཆིང་ཏེ་ཨ་ནི་རྒྱ་ནག་གིས་བཀག་སྡོམ་བྱས་པ་དེ། མཁའ་ལམ་གྱི་ད་ག་སོའི་ལམ་སྲོལ་དང་འགལ་བ་དང་། དེ་ཚོ་དཔེ་མ་སྲིད་པའི་ད་སྡུག་ཅག་ཡིན་པར་ཁ་རྡུང་བཏང་ཡོད་པ་དང་། ཨ་ནི་ལའེ་ཆིང་ཏེར་ད་རེས་རྒྱལ་ཁ་ཆེན་པོ་ཐོབ་ཡོད་སྐོར་ལ་ཡང་ཨ་ནི་བརྒྱུད་ལམ་ནས་གསུང་གི་འདུག་ཐུགས་རྗེ་གནང་།